The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150 བོད་ཟླ་8པའི་ཚེས་13དང་ཕྱི་ལོ་2023གྱི་ཕྱི་ཟླ་9པའི་ཚེས་27གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་བ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀྲ་ཤིས་ལྗོངས་གདན་ས་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་སློབ་གཉེར་ཁང་གསར་བཞེངས་ལེགས་གྲུབ་བྱུང་བར་དབུ་འབྱེད་མཛད་པའི་གནས་ཚུལ་དང་། ལྷོ་ཀོ་རི་ཡ་ཡིས་དམག་དཔུང་རུ་སྒྲིག་རྒྱ་ཆེ་ཞིག་བྱས་པ་འདིའི་ཐོག་ལ་དྲག་ཆས་གོ་མཚོན་རྔམ་སྟོན་བྱས་པའི་གནས་ཚུལ་དང་། ད་ག་ནང་བཞིན་རྒྱ་ནག་གི་ནང་ལ་འཚོགས་བཞིན་པའི་ཨེ་ཤི་ཡའི་རྩེད་མོའི་འགྲན་བསྡུར་འདིའི་ནང་ལ་རྒྱ་གར་གྱི་རྩེད་འགྲན་པ་ཁག་ཅིག་འགྲན་ཞུགས་གནང་མ་ཐུབ་པའི་རྒྱུ་མཚན་ཇི་ཡིན་གྱི་སྐོར་སོགས་ཞུ་རྒྱུ་ཡིན་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཚེས་27རེས་གཟའ་ལྷག་པའི་ཉིན་མོ་རྒྱ་གར་འཕགས་ཡུལ་བཀྲ་ཤིས་ལྗོངས་གདན་ས་ཁམས་པ་སྒར་གྱི་བཤད་སྒྲུབ་ཁམས་སྒར་འབྲུག་མཐོ་སློབ་སློབ་གཉེར་དྷརྨ་ཀ་ར་རྟེན་དང་བརྟེན་པ་བཅས་གསར་བཞེངས་ལེགས་གྲུབ་བྱུང་བར་དབུ་འབྱེད་མཛད་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཕགས་ཡུལ་བཀྲ་ཤིས་ལྗོངས་གདན་ས་ཁམས་པ་སྒར་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་9པའི་ཚེས་27ཉིན་མགོན་པོ་མཆོག་ནས་བཤད་གྲྭ་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་གསར་པ་རྟེན་དང་བརྟེན་པ་བཅས་པ་གསར་བཞེངས་ལེགས་གྲུབ་བྱུང་བར་དབུ་འབྱེད་བསྐྱངས་གནང་མཛད་སོང་། སྐབས་དེར་མགོན་པོ་མཆོག་ནས་དད་ལྡན་པ་རྣམས་ལ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་མ་མཛད་གོང་བཀའ་སློབ་གནང་བའི་ནང་། ད་ད་རེས་ཁ་སང་དུས་ཚོད་དེ་ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་ཡག་དང་ཆོས་པ་ཡིན་དགོས་ཡག་གི་ག་ཚོད་འགྲིག་རུ་ཁེ་ཁེ་མོ་ག་བྱས་གང་ལྟར་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཅིག་གི་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ཚང་མ་ལོག་གི་སེམས་ཀྱི་ཞི་བདེ་འདོད་བསྡད་མཁན་ཅིག་རེད། བྱས་ཙང་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ་ཅིག་གི་ངའི་ངོས་ནས་ནམ་རྒྱུན་འགྲེལ་བཤད་རོ་རྒྱབ་བྱས་མང་པོས་དགའ་པོ་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་ང་རང་ཚོ་དེ་རིང་འདིར་འཛོམས་བྱས་ཨེ་ནི། དེ་ལྟར་རིས་སུ་མ་ཆད་པའི་མིའི་ཆོས་བརྒྱུད་ཨེ་ནི་བླ་མ་དགེ་བཤེས་ཨེ་ནི་དཔེ་ཆ་མང་པོ་ཞིག་འདུག་སེ་འདུག་ཨེ་ནི་དེ་དགོངས་པ་སྦྱངས། དེ་བཞིན་མཛད་སྒོའི་ཐོག་ཁམས་སྤྲུལ་རིན་པོ་ཆེ་སྐུ་ཕྲེང་དགུ་པ་ངེས་དོན་བཤད་སྒྲུབ་ཉི་མ་མཆོག་ནས་ཁམས་སྒར་བྱེས་ཀྱི་གདན་ས་བཀྲ་ཤིས་ལྗོངས་དེ་བཞིན་རྒྱལ་བ་མདོ་ཁམས་པའི་གདན་ས་བཞི་པ་དེ་ཡིན་པ་དང་། དེ་ཡང་ཁམས་སྤྲུལ་སྐུ་ཕྲེང་བརྒྱད་པ་སྐལ་བཟང་དོན་བརྒྱུད་ཉི་མ་མཆོག་གིས་ཕྱག་བཏབ་པ་ཡིན་པ་སོགས་གསུངས་གནང་སོང་། ཁམས་སྤྲུལ་སྐུ་གོང་མས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷག་བསམ་རྣམ་དག་གིས་དབུ་འོག་དཔུང་འདེགས་ཀྱི་ཞབས་ཕྱི་ཞུས་ཡོད་པ་དང་། བཙན་བྱོལ་ནང་བོད་པའི་སློབ་གྲྭ་གསར་འཛུགས་ཀྱི་སློབ་ཚན་གཏན་འབེབས་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁམས་སྤྲུལ་དོན་བརྒྱུད་ཉི་མ་ལའང་ཐུགས་འགན་གཙོ་བོའི་གྲས་བཀའ་གནང་མཛད་པ་དང་། བུ་ནུ་རིའི་ཕྱོགས་སུ་ཁམས་པ་སྒར་གྱི་གནས་གཞི་བཟུང་ཞིང་། ཁམས་པ་སྒར་ཤིན་ཏུ་ཉག་ཕྲ་བའི་སྐབས་སུའང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གློ་བུར་ཐོལ་རྒྱག་གི་དགོངས་ཚོགས་ཆུང་ངུ་དེའི་ནང་དུའང་ཕེབས་ནས། ཐུགས་བརྩེ་བཀའ་དྲིན་ཆེན་པོའི་སྒོ་ནས་སྐྱིད་སྡུག་གཟིགས་ཞིབ་བསྐྱངས་མཛད་པའི་བཀའ་དྲིན་བརྗེད་མེད་ཀུན་གྱི་སྙིང་གི་དཀྱིལ་དུ་འདུག་སླད་མར་ཡང་གུས་འབངས་ཆོས་གཞིས་དགོན་སྡེ་འདི་ལ་ཐུགས་གཟིགས་བཀའ་དྲིན་སྐྱབས་མགོན་རྒྱལ་བའི་དབང་པོའི་སྐུ་གོང་མ་རྣམས་ནས་ཇི་ལྟར་གནང་བ་ལྟར། བརྩེ་བའི་གུར་ཁང་ནས་ནམ་ཡང་མི་འདོར་བར། བཀའ་སློབ་ཡང་དག་ལམ་གྱི་བསླབ་སྟོན་ཟབ་མོ་ཡང་མཛད་གྲུབ་པར་གསོལ་བ་སྙིང་ནས་འདེབས་པ་ལགས། གཞན་ཡང་དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ཀྱང་གདན་ཞུ་གནང་ཡོད་ཅིང་། ཁོང་གཉིས་ནས་སློབ་གླིང་དེས་སྤྱིར་སངས་རྒྱས་ཀྱི་བསྟན་པ་དང་སྒོས་སུ་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་ལ་ཞབས་ཏོག་སྒྲུབ་བཞིན་ཡོད་པར་རྗེས་སུ་ཡི་རངས་དང་། དེ་དང་ཕྱོགས་མཚུངས་ད་རེས་ཀྱི་བཤད་གྲྭ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་མདོ་སྟོད་སྤྱི་འཐུས་ཁག་ཅིག་ཀྱང་ཕེབས་ཡོད་འདུག་གཞི་རྩའི་ཁམས་སྒར་བྱེས་ཀྱི་གདན་ས་དེ་བཞིན་རྒྱལ་བ་མདོ་ཁམས་པ་སྐལ་བཟང་དོན་བརྒྱུད་ཉི་མ་མཆོག་ནས་ཕྱི་ལོ་1968ལོར་བཀྲ་ཤིས་ལྗོངས་སུ་ཕྱག་བཏབ་གནང་སྟེ། ཐོག་མའི་ཆར་ལག་ཤེས་བཟོ་གྲྭ་དང་དགོན་པའི་ཆོས་སྤྱོད་སློབ་གཉེར་ཁང་བཅས་གཉིས་ཡོད་ལ། ད་ལྟའི་ཆར་དགོན་པའི་ཆོས་སྤྱོད་ཁང་ལ་བཤད་གྲྭ་དང་སྒྲུབ་གྲྭ། ཆོག་གྲྭ་བཅས་གསུམ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུའི་ཐོག་མ་དེ་ལ། ཡུཀ་རེན་གྱིས་རྒྱ་མཚོ་ནག་པོའི་གྲུ་ཁ་སི་ཝ་ས་ཕོལ་དུ་ཨུ་རུ་སུའི་མཚོ་དམག་རྟེན་གཞི་ཞིག་གི་ཐོག་ལ་མེ་ཤུགས་འབར་མདེལ་གྱིས་གཏོར་རྒོལ་བྱས་པའི་ནང་ལ། ཨུ་རུ་སུའི་དམག་སྤྱི་ཞིག་སྲོག་སྐྱོན་བཏང་ཡོད་ལུགས་བརྗོད་ཡོད་ཀྱང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་གྱི་ཚོགས་འདུ་ཞིག་སྐོང་ཚོགས་གནང་བ་འདིའི་ནང་ལ་དམག་སྤྱི་དེ་མཐོང་རྒྱུ་ཡོད་པའི་བརྙན་པར་ཞིག་ཕྱིར་བསྒྲགས་བྱས་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་གསན་རོགས་གནང་། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཡུཀ་རེན་གྱི་དམིགས་བསལ་དཔུང་སྡེ་ཡིས་ཉེ་ཆར་གཟའ་འཁོར་སྔོན་མ་རྒྱ་མཚོ་ནག་པོའི་སི་ཝ་སི་ཕོལ་ གྲུ་ཁར་ཨུ་རུ་སུའི་མཚོ་དམག་དཔུང་སྡེའི་དམག་སྒར་གྱི་ཐོག་ལ་གཏོར་རྒོལ་བྱས་པ་དེའི་ནང་ལ་ཨུ་རུ་སུའི་མཐོ་རིམ་དམག་སྤྱི་ཞིག་སྲོག་སྐྱོན་བཏང་ཡོད་ལུགས་བརྗོད་ཡོད་ཀྱང་། ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་ཡུཀ་རེན་གྱི་གཏོར་རྒོལ་འདིའི་ནང་ལ་ཨུ་རུ་སུའི་དམག་སྤྱི་ཝིག་ཏར་སོ་ཀོ་ལོབ་སྲོག་སྐྱོན་བྱུང་ཡོད་མེད་ཀྱི་ཐད་ལ་སྐབས་འཕྲལ་དུ་གནས་ཚུལ་ར་སྤྲོད་གནང་མེད་པ་རེད། ཡུཀ་རེན་གྱི་དྲག་པོའི་ལས་ཁུངས་ཀྱིས་ཉེ་ཆར་ཨུ་རུ་སུ་ལ་ཕར་རྒོལ་དམག་འཐབ་འདིའི་དུས་རིང་ལ་ཕྱི་ལོ་2014འི་ནང་ལ་ཨུ་རུ་སུས་བཙན་བཟུང་བྱས་པའི་ཁི་རི་མི་ཡ་ཕྱེད་གླིང་གི་ཐོག་ལ་ཨུ་རུ་སུའི་དྲག་པོའི་འགོ་ཁྲིད་མི་སྣ་ཁག་གི་ཐོག་ལ་དམིགས་འབེན་བྱས་ཏེ་གཏོར་རྒོལ་བྱས་པ་ཡིན་ཞེས་གསུངས་ཡོད་པ་རེད། ཨུ་རུ་སུས་བསྐོ་གཞག་བྱས་པའི་ཁི་རི་མི་ཡ་ཕྱེད་གླིང་གི་གཞུང་འབྲེལ་མི་སྣ་ཁག་གིས་ཀྱང་རེས་གཟའ་པ་སངས་ཀྱི་ཉིན་མོ་ཨུ་རུ་སུའི་མཚོ་དམག་དཔུང་སྡེའི་དམག་སྒར་གྱི་ཐོག་ལ་ཡུཀ་རེན་གྱི་མེ་ཤུགས་འབར་མདེལ་གྱིས་གཏོར་རྒོལ་བྱས་པའི་གནས་ཚུལ་དེ་ཁུངས་ལྡན་ར་སྤྲོད་བྱས་ཡོད་པ་རེད། འོན་ཀྱང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་སར་གེ་ཤོའི་གུ་ཡིས་ཡུཀ་རེན་གྱི་སྐོར་ལ་རྒྱལ་སྲུང་ལྷན་ཁང་གི་ཚོགས་འདུ་ཞིག་སྐོང་ཚོགས་གནང་བ་འདིའི་ཐོག་ལ་ཨུ་རུ་སུའི་གནམ་ཐོག་ནས་གཏོར་རྒོལ་གྱི་ནང་ལ་ཡུཀ་རེན་གྱི་དམག་མི་དང་གོ་མཚོན་ཧ་ཅང་ཁྱོན་ཆེ་ཞིག་ལ་གཏོར་སྐྱོན་གྱི་གནས་ཚུལ་ཚབས་ཆེ་བཏང་ཡོད་ཅེས་གསུངས་ཡོད་པ་རེད། དམག་སྤྱི་ཤོའི་གུ་ཡིས། На всей линии боевого соприкосновения. ཟླ་བ་འདིའི་ནང་ལ་ཨུ་རུ་སུས་ཡུཀ་རེན་གྱི་མཚོན་ཆ་དང་དམག་འཁོར་ཡོ་ཆས་སོགས་2700ལྷག་ཙམ་ཞིག་གཏོར་བཤིག་བཏང་ཡོད། དེ་དང་ཕྱོགས་མཚུངས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་སེར་གེ་ཤོའི་གུ་ཡིས་དྲ་ལམ་གྱི་ཐོག་ལ་སྐོང་ཚོགས་བྱས་པའི་ཚོགས་འདུ་ཞིག་གི་ནང་ཡུཀ་རེན་གྱིས་གཟའ་པ་སངས་ཀྱི་ཉིན་མོ་སྲོག་སྐྱོན་བཏང་པ་ཡིན་ཟེར་བའི་ཨུ་རུ་སུའི་མཚོ་དམག་དམག་སྤྱི་ཝིག་ཏར་སོ་ཀོ་ལོབ་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་བྱས་པའི་བརྙན་པར་ཞིག་བཏོན་ཡོད་པ་རེད། འོན་ཀྱང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་ཚོགས་འདུ་འདིའི་སྐོར་དང་དེ་བཞིན་དམག་གཞི་འདིའི་སྐོར་ལ་གནས་ཚུལ་དངོས་བདེན་ཞིག་ད་ལྟ་ར་སྤྲོད་བྱེད་ཐུབ་མེད་པ་རེད། དེའི་བར་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཁི་ཡིས་རེས་གཟའ་ཉི་མའི་ཉིན་མོ་རྒྱལ་ཡོངས་ཉིན་རེའི་གསུང་བཤད་ཀྱི་ནང་ལ་ཉེ་ཆར་གཟའ་འཁོར་སྔོན་མ་ཁོང་ཨ་མི་རི་ཀ་དང་ཁེ་ན་ཌའི་ནང་ལ་གཟིགས་སྐོར་དུ་ཕེབས་པ་དེ་དག་གི་དུས་རིང་ལ་དམག་དོན་རྒྱབ་སྐྱོར་གྱི་རོགས་རམ་ཁས་ལེན་ཐོབ་པ་སོགས་ཀྱིས་གཟིགས་སྐོར་དེ་དོན་ཕན་ལྡན་པ་ཞིག་བྱུང་ཞེས་གསུངས་ཡོད་པ་རེད། Є історичне рішення Америки про спільне виробництво. ཨ་མི་རི་ཀས་གོ་མཚོན་བཟོ་སྐྲུན་དང་བདེ་སྲུང་གི་མཐུན་རྐྱེན་མཁོ་སྤྲོད་བྱེད་རྒྱུའི་ལོ་རྒྱུས་རང་བཞིན་ལྡན་པའི་ཐག་གཅོད་དེ་དངོས་ཡོད་གནས་ཚུལ་ཞིག་ཏུ་གྱུར་ཡོད། དེ་བཞིན་སྲིད་འཛིན་ཛེ་ལན་སི་ཁི་ཡིས་ཡུཀ་རེན་གྱིས་ཨ་མི་རི་ཀ་དང་མཉམ་འབྲེལ་གྱི་ཐོག་ནས་ཆེས་ནུས་ཤུགས་ལྡན་པའི་དྲག་ཆས་གོ་མཚོན་གྱི་བཟོ་ལས་འཛུགས་སྐྲུན་བྱ་རྒྱུ་འདི་ཡིས་ཡུཀ་རེན་གྱི་དཔལ་འབྱོར་དང་མི་མང་གི་འཚོ་རྟེན་ལས་ཀ་བཅས་ལ་ཁེ་ཕན་ཧ་ཅང་ཆེན་པོ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཞི་བདེ་རྒྱ་མཚོ་མངའ་ཁུལ་གྱི་མཚོ་གླིང་རྒྱལ་ཁབ་ཀྱི་གླེང་སྟེགས་ཞེས་པའི་ཚོགས་འདུ་འདིའི་ནང་ལ་ཕེབས་བཞུགས་དབུ་ཁྲིད་ཚོ་དང་མཇལ་འཕྲད་གནང་སྟེ། མངའ་ཁུལ་འདིའི་ནང་ལ་གནམ་གཤིས་འགྱུར་ལྡོག་སོགས་ཀྱི་དཀའ་ངལ་ཁག་ལ་གདོང་ལེན་བྱེད་རྒྱུར་ཨ་མི་རི་ཀས་དངུལ་ཌོ་ལར་ས་ཡ་མང་པོའི་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། གཟའ་ཟླ་བའི་ཉིན་མོར་ཕོ་བྲང་དཀར་པོར་སྲིད་འཛིན་ཇོ་བྷའི་ཌེན་གྱིས་ཞི་བདེ་རྒྱ་མཚོའི་མཚོ་གླིང་ཁག་གི་གླེང་སྟེགས་ཞེས་པའི་ཚོགས་མི་རྒྱལ་ཁབ་ཀྱི་འགོ་ཁྲིད་རྣམ་པ་དང་མཉམ་དུ་ལོ་འདིའི་ཚོགས་ཆེན་ལ་མཉམ་ཞུགས་གནང་འདུག་སྲིད་འཛིན་གྱིས་ཐེངས་དང་པོར་གློ་བུར་གྱི་འགྱུར་བ་ཞིག་དང་བསྟུན་ལོ་འདིར་ཕ་པ་ནིའུ་གི་ནེ་ལ་ཕེབས་རྒྱུའི་འཆར་གཞི་ཕྱིར་འཐེན་གནང་དགོས་བྱུང་བར་དགོངས་སེལ་ཞུས་འདུག་གཉིས་པར་ཁུག་གླིང་ཕྲན་དང་ནུ་ཝེ་མཚོ་གླིང་རྒྱལ་ཁབ་གཉིས་ལ་ཨ་མི་རི་ཀའི་རྒྱལ་འབྲེལ་ངོས་ལེན་གནང་བ་ནན་བརྗོད་གནང་ཡོད་པ་རེད། སྲིད་འཛིན་བྷའི་ཌེན་གྱིས་ཞི་བདེ་རྒྱ་མཚོའི་མཚོ་གླིང་རྒྱལ་ཁབ་ཁག་གི་གླེང་སྟེགས་ཀྱི་ཚོགས་མི་18ཀྱི་འགོ་ཁྲིད་རྣམས་ཀྱིས་གནམ་གཤིས་དང་འབྲེལ་བའི་བློ་འཚབ་བསྟན་པ་རྣམས་གསན་ཡོད་པ་དང་། གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་རྨང་གཞིའི་འཛུགས་སྐྲུན་ཆེད་རོགས་དངུལ་གནང་རྒྱུ་ཁས་ལེན་གནང་ཡོད་པ་རེད། We hear your warnings of a rise. ཁྱེད་ཚོས་རྒྱ་མཚོ་མཐོ་རུ་འགྲོ་བཞིན་པ་དང་། དེ་ལ་བརྟེན་ནས་ཁྱེད་ཚོའི་རྒྱལ་ཁབ་ནང་ལ་འཚོ་གནས་ཀྱི་ཉེན་ཁ་འཕྲད་བཞིན་ཡོད་པ་གསུངས་སོང་བ་ང་ཚོས་གོ་སོང་། གནམ་གཤིས་དཀའ་ངལ་འཕྲད་པའི་རྐྱེན་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་དང་རྒྱལ་ཁབ་ཀྱི་གནས་བབ་ནམ་ཡང་མ་བརླག་པ་བྱེད་རྒྱུའི་ཁས་ལེན་བསྐྱར་དུ་དགོས་པ་གསུངས་པ་དེ་ཡང་ང་ཚོས་གོ་སོང་ཅེས་གསུངས་འདུག་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་ཚོགས་མི་རྒྱལ་ཁབ་18ཡོད་པའི་ཞི་བདེ་རྒྱ་མཚོའི་མཚོ་གླིང་རྒྱལ་ཁབ་ཁག་གི་གླེང་སྟེགས་ཀྱི་རྒྱལ་ཁབ་རྣམས་ནི་མི་སེར་སྤེལ་ཡུལ་རིང་ལུགས་ཀྱི་བཙན་འཛུལ་བྱེད་ས་ཆགས་ཡོད་པ་རེད། དཔེར་ན། དབྱིན་ཇིའི་རྒྱལ་ཁམས་ཀྱི་ཆེད་དུ་དབྱིན་ཇིའི་དེད་དཔོན་ཇེམ་སི་ཁུག་གིས་དུས་རབས་18པའི་ཕྱི་མར་ཞི་བདེ་རྒྱ་མཚོའི་རྒྱལ་ཁབ་དང་གླིང་ཕྲན་མང་པོ་དྲག་པོའི་སྒོ་ནས་བཙན་འཛུལ་བྱས་ཡོད་པ་དང་། ཁུག་མཚོ་གླིང་ནི་ཇེམ་སི་ཁུག་གི་རྗེས་སུ་མིང་བཏགས་ཡོད་པ་རེད། ལོ་རྒྱུས་ནི་རྒྱལ་ཁབ་དེའི་སྲིད་བློན་གྱིས་བརྗེད་མེད་པ་དང་། ཁོང་གིས་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་དང་འབྲེལ་ལམ་ཡག་ཏུ་གཏོང་རྒྱུ་ནན་བརྗོད་གནང་འདུག We have an opportunity here. ང་ཚོར་ཞི་བདེ་རྒྱ་མཚོའི་མཚོ་གླིང་ཁག་གི་གླེང་སྟེགས་དང་ཨ་མི་རི་ཀ་དང་མཉམ་དུ་ཐུག་པའི་སྐབས་ལ་འཕེལ་རྒྱས་གཏོང་རྒྱུར་མཉམ་ལས་བྱེད་རྒྱུའི་གོ་སྐབས་ཡག་པོ་ཡོད་རེད་ཅེས་གསུངས་འདུག་འོན་ཀྱང་འགོ་ཁྲིད་སུ་གང་གིས་ཡོངས་གྲགས་ཐོག་ནས་མིང་ཞིག་བཏོན་མེད་པ་རེད། དབྱེ་ཞིབ་པས་ཟེར་ན། རྒྱ་ནག་གིས་སོ་ལོ་མོན་གླིང་ཕྲན་དང་བདེ་འཇགས་ཀྱི་གྲོས་མཐུན་བཞག་པ་སོགས་མཚོ་གླིང་དེ་ཁུལ་དུ་དམིགས་ཡུལ་ཆེན་པོ་བཟུང་བཞིན་ཡོད་པ་དེ་ནི་ཨ་མི་རི་ཀས་དེ་ཁུལ་གྱི་རྒྱལ་ཁབ་རྣམས་དང་འབྲེལ་ལམ་ཆེ་རུ་གཏོང་རྒྱུའི་རྒྱུ་མཚན་གྱི་ཆ་ཤས་ཙམ་རེད་ཅེས་བརྗོད་འདུག The United States has been one of the most ཨ་མི་རི་ཀ་ནི་འཛམ་གླིང་ནང་གནམ་གཤིས་དང་བསྟུན་ནས་འཚོ་གནས་བྱེད་རྒྱུར་དཔལ་འབྱོར་མ་དངུལ་མི་གཏོང་མཁན་གྱི་རྒྱལ་ཁབ་ཅིག་རེད། གལ་སྲིད་ཁྱེད་རང་ཞི་བདེ་རྒྱ་མཚོའི་མཚོ་གླིང་རྒྱལ་ཁབ་ཞིག་ལ་བསྡད་མཁན་ཡིན་ན། རྒྱ་མཚོ་མཐོ་རུ་འགྲོ་བཞིན་པ་དང་མཚོ་རླུང་ཕྱེད་ཀ་མང་དུ་འགྲོ་བཞིན་ཡོད་ཙང་། གནམ་གཤིས་དང་བསྟུན་ནས་སྡོད་རྒྱུ་ནི་འཚོ་གནས་ཀྱི་གནད་དོན་ཆགས་ཡོད། བྱེད་དུས་དེ་ནི་ཞི་བདེ་རྒྱ་མཚོའི་མཚོ་གླིང་རྒྱལ་ཁབ་རྣམས་དང་ནུབ་ཕྱོགས་ནང་ནས་དམིགས་བསལ་ཨ་མི་རི་ཀ་དང་གྲོས་བསྡུར་གནང་རྒྱུའི་གནད་དོན་གཙོ་བོ་རེད་ཅེས་བརྗོད་འདུག Islands and the West, especially the United States. འཛམ་གླིང་ནང་ནས་རྒྱུ་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་ཀྱིས་དངུལ་གནང་རྒྱུ་ཆགས་ནས་ཁས་ལེན་གཙང་མ་བྱེད་ཐུབ་ཀྱི་མེད་པ་དབྱེ་ཞིབ་པས་བརྗོད་འདུག་དེ་ནི་གྲོས་ཚོགས་ཀྱི་ཐག་གཅོད་དང་དབང་ཆར་ཐུག་ཡོད་པ་དང་། གྲོས་ཚོགས་ནང་ལ་ད་ལྟ་གཞུང་གི་མ་དངུལ་ཐད་ལ་ཆབ་སྲིད་འགལ་ཟླ་ལྷག་བསྡད་ཡོད་པ་རེད། གལ་སྲིད་ཟླ་བ་འདི་རྫོགས་མཚམས་སུ་གྲོས་ཚོགས་འཐུས་མི་རྣམས་ཀྱིས་མ་དངུལ་གྱི་འགལ་ཟླ་སེལ་མི་ཐུབ་ན། གཞུང་གི་ལས་ཁུངས་རྣམས་སྒོ་བརྒྱབ་རྒྱུ་ཡིན་པ་རེད། The US made a lot of commitments last year in its first Pacific Islands Summit. སྔ་ལོར་ཞི་བདེ་རྒྱ་མཚོའི་མཚོ་གླིང་ཁག་གི་ཚོགས་ཆེན་ཐེངས་དང་པོའི་ཐོག་ལ་ཨ་མི་རི་ཀའི་བསམ་ཚུལ་དང་འཆར་གཞི་ཚོར་སྣང་ལྡན་པ་ཡག་པོ་མང་པོ་ཞེ་དྲག་བྱེད་རྒྱུ་ངོས་ལེན་བྱས་ཡོད་པ་རེད། འོན་ཀྱང་དཀའ་ངལ་ཆེ་ཤོས་ནི་དེ་ཚོ་གྲོས་ཚོགས་ལ་ཕུལ་བའི་སྐབས་སུ་རྒྱབ་སྐྱོར་ཐོབ་ཀྱི་མེད། དེར་བརྟེན་ཐེངས་འདིར་ཕོ་བྲང་དཀར་པོས་རོགས་རམ་བྱེད་རྒྱུ་ངོས་ལེན་བྱས་ཀྱང་གྲོས་ཚོགས་ཀྱི་ཆོག་མཆན་ཐོབ་དགོས་ཀྱི་ཡོད་རེད་ཅེས་བརྗོད་འདུག་སྤྱི་ཟླ་11་ནང་ལ་ཁུག་ཨའི་ལན་སི་རུ་སྲིད་འཛིན་བྷའི་ཌེན་ལྷན་ཞུགས་མེད་པའི་སྒོ་ནས། མཚོ་གླིང་རྒྱལ་ཁབ་ཁག་གི་འགོ་ཁྲིད་རྣམས་ཚོགས་འདུར་ཞུགས་པའི་སྐབས་ལ་གནད་དོན་དེ་ཚོའི་ཐད་ལ་གྲོས་བསྡུར་བྱེད་རྒྱུའི་གོ་སྐབས་ཐོབ་རྒྱུར་རེ་བ་ཆེན་པོ་ཡོད་པ་རེད། ཨ་ནི་ཏ་ཕ་ཝལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། བྱང་ཀོ་རི་ཡའི་སྡིགས་སྐུལ་ལ་ཁ་གཏད་གཅོག་རྒྱུ་དང་། ད་ག་ནང་བཞིན་ལྷོ་ཀོ་རི་ཡའི་དམག་འཛུགས་དུས་ཆེན་སྲུང་བརྩི་ཞུ་རྒྱུའི་ཆེད་དུ་ལྷོ་ཀོ་རི་ཡའི་རྒྱལ་ས་སོའུལ་གྱི་ནང་ལ། འདས་པའི་ལོ་10འི་རིང་ལ་སྤེལ་མྱོང་མེད་པའི་དམག་དཔུང་རུ་སྒྲིག་དང་དྲག་ཆས་གོ་མཚོན་གྱི་རྔམ་སྟོན་རྒྱ་ཆེ་ཞིག་སྤེལ་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། ལྷོ་ཀོ་རི་ཡའི་རྒྱལ་ས་སོའུལ་ལ་དམག་མི་སྟོང་ཕྲག་མང་པོ་རུ་བསྒྲིགས་ནས་འཁྲབ་སྟོན་འཁོར་ལོ་དང་མེ་སྒྱོགས། མི་མེད་གནམ་གྲུ། མཚོ་དམག་གི་གྲུ་གཟིངས་ལ་སོགས་པ་དྲག་ཆས་ངོམ་སྟོན་གྱི་བྱ་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་བ་རེད། དམག་མི་རུ་སྒྲིག་གི་བྱ་འགུལ་དེ་ནི་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སོག་ཡོལ་ལགས་ཀྱིས་གསུངས་པ་ནང་བཞིན་བྱང་ཀོ་རི་ཡའི་སྡིགས་སྐུལ་ཇེ་ཆེ་རུ་འགྲོ་བཞིན་པའི་གནས་སྟངས་འོག་ལ་སྤེལ་བ་ཞིག་རེད། 북한이 지난་15년 동안 འདས་པའི་མི་ལོ་བཅུ་གྲངས་འགའ་ཤས་རིང་ལ་བྱང་ཀོ་རི་ཡ་ཡིས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཉེན་བརྡ་བསྟུད་མར་བཏང་བ་ལ་སྣང་མེད་ཀྱིས་སྔར་བཞིན་རྡུལ་ཕྲན་གོ་མཚོན་དང་མེ་ཤུགས་འཕུར་མདེལ་ལ་ཤུགས་སྣོན་བྱས་ཡོད་པ་མ་ཟད། ཡོངས་གྲགས་ཐོག་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏང་རྒྱུའི་སྡིགས་སྐུལ་བྱས་ཡོད་པ་རེད། དེ་ནི་ལྷོ་ཀོ་རི་ཡའི་མི་དམངས་ཀྱི་འཚོ་གནས་ལ་འཕྲད་བཞིན་པའི་ཉེན་ཁ་ཙམ་དུ་མ་ཟད། འཛམ་བུ་གླིང་སྤྱི་ཡི་ཞི་བདེ་ལ་འཕྲད་བཞིན་པའི་འགྲན་སློང་ཆེན་པོ་ཞིག་ཆགས་ཡོད་པ་རེད། 세계 평화에 대한 중대한 도전입니다. ད་རེས་དམག་མི་རུ་སྒྲིག་གི་བྱ་འགུལ་ཁྲོད་དུ་བྱང་ཀོ་རི་ཡ་ཡི་འཕུར་མདེལ་དང་ཐད་འཕུར་གནམ་གྲུ་སོགས་ལ་འགོག་སྲུང་བྱེད་སའི་དྲག་ཆས་རིགས་གསར་པ་འགའ་ཤས་མཇལ་རྒྱུ་བྱུང་ཡོད་སྟབས། ལྷོ་ཀོ་རི་ཡ་མི་མང་འགའ་ཤས་ཤིག་གིས་ད་ལྟ་ཁོ་ཚོས་བྱང་ཀོ་རི་ཡ་ཡི་སྡིགས་སྐུལ་དང་གཏོར་རྒོལ་བཏང་སྲིད་པ་དེ་ལ་དེ་ཙམ་གྱིས་བློ་འཚབ་བྱེད་ཀྱི་མེད་ཅེས་བརྗོད་འདུག། 뭐 미사일을 이제 새벽에 날려서 이제 급하게 이제 뭐 སྐབས་རེ་བྱང་ཀོ་རི་ཡ་ཡིས་འཕུར་མདེལ་ཚོད་ལྟ་བྱེད་དུས་ངའི་ཁྱོ་ག་སྔ་མོ་ནས་ལས་ཀ་ལ་འགྲོ་དགོས་ཀྱི་རེད། ཡིན་ནའི་ངས་ང་རང་ཚོའི་ས་ཐོག་ལ་གཏོར་རྒོལ་གྱི་དོན་དག་དེ་འདྲ་འབྱུང་གི་མ་རེད་བསམ་གྱི་འདུག། 지내는 것 같아요. 네. 글쎄 워낙 བྱང་ཀོ་རི་ཡ་ཡིས་འདས་པའི་ལོ་བཅུ་གྲངས་འགའ་ཤས་རིང་ལ་འུར་ཤོབ་དང་གཟི་བརྗིད་ཁོག་སྟོང་གི་རྣམ་པ་ཞིག་བསྟན་ཡོད་རེད། ངས་ཁོ་རི་ཡ་ཡི་ཕྱེད་གླིང་དུ་རྡུལ་ཕྲན་གྱི་དམག་འཁྲུག་འབྱུང་རྒྱུ་ལ་ཡིད་ཆེས་རྩ་བ་ནས་བྱེད་ཀྱི་མེད། ཐེངས་འདིའི་དམག་མི་རུ་སྒྲིག་གི་བྱ་འགུལ་ཁྲོད་དུ་མི་མེད་གནམ་གྲུ་བཀོལ་སྤྱོད་བྱེད་མཁན་གྱི་དམག་དཔུང་ཀྱང་མཉམ་ཞུགས་གནང་འདུག། དེ་བཞིན་དུ་ཨ་མི་རི་ཁ་དང་ལྷོ་ཁོ་རི་ཡ་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཚད་མཐོན་པོ་ཞིག་ལ་སླེབས་བཞིན་པ་དང་བསྟུན་ནས། ཨ་མི་རི་ཁའི་དམག་མི་300་ལྷག་ཙམ་གྱིས་ད་རིང་ལྷོ་ཁོ་རི་ཡའི་དམག་མི་ཚོ་དང་མཉམ་དུ་དཔུང་པ་མཉམ་གཤིབ་ཀྱིས་མདུན་སྐྱོད་བྱེད་བཞིན་པ་དེས། རྒྱལ་ཁབ་ཕྱོགས་གཉིས་བར་དམག་དོན་མནའ་འབྲེལ་བཙུགས་ནས་མི་ལོ་70་ཕྱིན་ཡང་དུས་དེང་སང་ད་དུང་འབྲེལ་ལམ་དེ་མུ་མཐུད་ནས་དམ་ཟབ་འགྲོ་བཞིན་ཡོད་པ་མཚོན་ཡོད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནའེ་ཁིན་ཆིན་ལགས་ནས་ལྷོ་ཁོ་རི་ཡའི་རྒྱལ་ས་སོལ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་རྒྱ་ནག་གི་ནང་ལ་ཨེ་ཤི་ཡའི་རྩེད་མོའི་འགྲན་བསྡུར་ཚུགས་བཞིན་པ་འདིའི་ནང་ལ་རྒྱ་གར་བྱང་ཤར་མངའ་ཁུལ་ཨ་རུ་ན་ཅལ་པར་དེཤ་ནས་ཡིན་པའི་རྩེད་མོ་བ་གསུམ་ལ་རྒྱ་ནག་དང་རྒྱ་གར་གྱི་དབར་ལ་ཆབ་སྲིད་དང་འབྲེལ་བའི་མཐོང་མཆན་སྤྲོད་སྟངས་ཀྱི་རྐྱེན་གྱིས་འགྲན་བསྡུར་འདིའི་ནང་ལ་མཉམ་ཞུགས་གནང་ཐུབ་མེད་པའི་སྐོར་ལ་སོང་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། རྒྱ་ནག་ཧང་ཀྲུའུ་ལ་ཨེ་ཤི་ཡའི་རྩེད་འགྲན་ཆེན་མོར་རྒྱ་གར་གྱི་དྲག་རྩལ་རྩེད་མཁན་གསུམ་ལ་ཆབ་སྲིད་དང་འབྲེལ་ནས་རྒྱ་ནག་གཞུང་གིས་མཐོང་མཆན་ཚད་ལྡན་མ་སྤྲད་པའི་རྐྱེན་གྱིས་འཛུལ་ཞུགས་བྱེད་མ་ཐུབ་པར་ཁོང་ཚོས་བློ་ཕམ་བྱུང་ཅེས་ཁ་སང་བཤད་འདུག། ཁོང་ཚོ་གསུམ་ནི་རྒྱ་ནག་གི་བོད་ཀྱི་ཁོངས་སུ་བརྩིས་པ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པྲ་དེཤ་ནས་ཡིན་པ་དང་མཐོང་མཆན་རྐྱེན་གྱིས་རྩེད་འགྲན་ལ་འགྲོ་ཐུབ་མེད་པ་རེད་འདུག། इस चीज को लेके तो सभी दुख है, हम भी दुख है। ང་ཚོ་རྩེད་མོའི་འགྲན་བསྡུར་ནང་འགྲོ་མ་ཐུབ་ཙང་བློ་ཕམ་བྱུང་། ང་ཚོའི་སློབ་སྟོན་པར་དམིགས་བསལ་གྱི་བློ་ཕམ་བྱུང་འདུག། གང་ཡིན་ཟེར་ན་ང་ཚོ་ཨེ་ཤི་ཡའི་རྩེད་འགྲན་ལ་ཕྱིན་ནས་ནང་ལ་ལོག་དུས་རྟགས་མ་འཁྱེར་ནས་ཡོང་རྒྱུ་ནི་ཁོང་གིས་ང་ཚོར་བཅངས་པའི་སྨོན་ལམ་དེ་རེད། སྟབས་མི་ལེགས་པར་མཐོང་མཆན་གྱི་གནད་དོན་བྱུང་བ་རེད་ཅེས་བརྗོད་འདུག། बस वही है कि ये प्रॉब्लम को सॉर्ट आउट कर दीजिए, क्योंकि མཐོང་མཆན་གྱི་དཀའ་ངལ་དེ་སེལ་དགོས་ཀྱི་འདུག། གང་ཡིན་ཟེར་ན་རྩེད་མོ་བ་རྣམས་ལ་དེ་ཡིས་དཀའ་ངལ་ཞེ་དྲག་བཟོ་གི་འདུག། མ་འོངས་པར་གནས་སྟངས་དེ་འདྲ་མུ་མཐུད་ནས་ལྷག་པ་ཡིན་ན་ང་ཚོར་དཀའ་ངལ་ཞེ་དྲག་ཆགས་ཀྱི་འདུག། གང་ཡིན་ཟེར་ན་ཨེ་ཤི་ཡའི་རྩེད་འགྲན་སོགས་འགྲན་བསྡུར་མང་པོ་རྒྱ་ནག་ལ་གོ་སྒྲིག་བྱེད་རྒྱུའི་འཆར་གཞི་བསྒྲིགས་ཡོད་ཙང་། གལ་སྲིད་ཨ་རུ་ན་ཅལ་གྱི་མི་ཞིག་རྩེད་མོའི་ཆ་རྐྱེན་ལོངས་ན་ཡང་དེ་ལ་རིན་ཐང་མེད་པ་ཆགས་ཀྱི་འདུག་ཅེས་བརྗོད་ཡོད། རྒྱ་གར་གྱི་དྲག་རྩལ་རྩེད་མཁན་གསུམ་ཨ་རུ་ན་ཅལ་ནས་ཡིན་ཙང་རྒྱ་ནག་གཞུང་གིས་ལག་ཁྱེར་གྱི་སྟེང་ལ་མ་ཡིན་པར་ཟུར་དུ་སྦྱར་བའི་མཐོང་མཆན་སྤྲད་ཡོད་པ་དེའི་རྐྱེན་གྱིས་རྒྱ་གར་གཞུང་གིས་མཐོང་མཆན་སྤྲད་པར་ངོས་ལེན་བྱེད་ཀྱི་མེད་ཙང་ཁོང་ཚོ་གསུམ་འགྲོ་མ་ཐུབ་པ་རེད་ཅེས་རྒྱ་གར་ཕྱི་སྲིད་ལྷན་ཁང་གིས་བརྗོད་འདུག། རྒྱ་གར་གྱི་རྩེད་འགྲན་བློན་ཆེན་ཨ་ནུ་རག་ཐ་ཀུར་གྱིས་ཐོངས་མཆན་སྤྲད་སྟངས་དེ་ནི་རྒྱ་ནག་གཞུང་གི་མཐོང་ཆུང་དང་སྡིགས་སྐུལ་ཆགས་ཡོད། འོན་ཀྱང་རྒྱ་གར་གྱིས་དེར་མགོ་སྒུར་རྒྱུ་མིན་ཅེས་བརྗོད་འདུག། जो भेदभाव किया गया वो हमें मंजूर नहीं था। རྒྱ་ནག་གིས་ང་ཚོར་མཐོང་ཆུང་གི་བྱེད་སྟངས་དེར་ང་ཚོས་མོས་མཐུན་བྱེད་ཀྱི་མེད། དེ་འདྲ་སོང་ཙང་ངས་ཡང་བསྐྱར་ཨ་རུ་ན་ཅལ་པྲ་དེཤ་ནི་རྒྱ་གར་གྱི་ཆ་ཤས་རེད་ལ་མུ་མཐུད་ནས་གནས་རྒྱུ་རེད་བརྗོད་འདོད་བྱུང་། སུ་ཞིག་གིས་ང་ཚོར་ཐེངས་ག་ཚོད་ལ་འབད་བརྩོན་བྱས་ན་ཡང་ང་ཚོས་ངོས་ལེན་བྱེད་ཀྱི་མིན། ཁག་ཅིག་གིས་ང་ཚོར་ཨ་རུ་ན་ཅལ་པྲ་དེཤ་དང་ལ་དྭགས་ཡང་ཀ་ཤི་མིར་དུ་རྒྱལ་ཁབ་20འི་ཚོགས་ཆེན་འཚོགས་པའི་སྐབས་ལ་ང་ཚོར་སྡིགས་སྐུལ་བྱེད་རྒྱུའི་ཐབས་ཤེས་བཏང་པ་རེད་དེ། རྒྱ་གར་གྱིས་མགོ་སྒུར་མེད་ལ་ད་ལྟ་ཡིན་ན་ཡང་ང་ཚོས་མགོ་སྒུར་རྒྱུ་མིན་ཅེས་བརྗོད་འདུག། རྒྱ་ནག་གིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པྲ་དེཤ་ནས་ཡིན་པའི་མི་རྣམས་ལ་ཐོངས་མཆན་ལག་ཁྱེར་གྱི་ཟུར་དུ་སྦྱར་ནས་སྤྲོད་རྒྱུ་ནི་རྒྱ་གར་གྱི་མངའ་ཁོངས་བདག་དབང་ཐད་ལ་དྲི་བ་གཏོང་བའི་རྣམ་པ་ཐོན་གྱི་ཡོད་པ་རེད། ཨེ་ཤི་ཡའི་རྩེད་འགྲན་དང་ཨེ་ཤི་ཡའི་ཨོ་ལིམ་པིག་ལྷན་ཚོགས་ཟེར་བའི་གོ་སྒྲིག་བྱེད་མཁན་ཚོས་ཐོངས་མཆན་གྱི་གནད་དོན་ལ་ཞིབ་འཇུག་བྱེད་བཞིན་ཡོད་ཅེས་གཟའ་ཉི་མར་ཨེ་ཤི་ཡའི་ཨོ་ལིམ་པིག་ལྷན་ཚོགས་ཀྱི་ལས་ཚབ་ཚོགས་གཙོ་རན་བིར་སིང་གིས་བརྗོད་འདུག། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡོད། ད་ལྟ་ང་ཚོའི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཁ་སང་ཕྱི་ཚེས་26་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་མི་ཤི་གན་མངའ་སྡེའི་ནང་ལ་འགྲུལ་འཁོར་བཟོ་ལས་ཀྱི་ལས་འཛོལ་བ་ཚོས་ལས་མཚམས་འཇོག་པའི་ངོ་རྒོལ་ལས་འགུལ་སྤེལ་བཞིན་པའི་སྐབས་འདི་ལ། ལས་འཛོལ་བ་ཚོ་ལ་ཐུག་འཕྲད་གནང་སྟེ་ཁོང་ཚོས་གླ་ཕོགས་ལ་40%་ཙམ་གྱི་འཕར་ཆ་དགོས་པའི་དགོས་འདུན་བཏོན་བཞིན་པ་འདི་ལ་རྒྱབ་སྐྱོར་གནང་སྟེ། ཁོང་ཚོ་ལ་དངོས་འབྲེལ་དུ་དེ་ལས་མང་བའི་གླ་ཕོགས་དང་ཁེ་ཕན་འོས་འབབ་ཡོད་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ལས་འཛོལ་ངོ་རྒོལ་བ་ཚོ་ལ་ཐུག་འཕྲད་གནང་བ་འདི་ནི་ཨ་མི་རི་ཀའི་དེང་རབས་ལོ་རྒྱུས་ཀྱི་ནང་ལ་སྲིད་འཛིན་ལས་ཐོག་པ་ཞིག་གིས་ལས་འཛོལ་བའི་ངོ་རྒོལ་གྱི་ལས་འགུལ་ས་གནས་སུ་ཕེབས་ཏེ་རྒྱབ་སྐྱོར་གནང་བ་ཐོག་མ་དེ་ཡིན་པ་དང་། དེ་བཞིན་སྲིད་འཛིན་ཟུར་པ་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་གྱིས་ཀྱང་ལས་འཛོལ་བ་ཚོ་ལ་ཐུག་འཕྲད་གནང་རྒྱུའི་ཉི་མ་གཅིག་གི་སྔོན་འདི་ལ། ཁ་སང་སྲིད་འཛིན་ཇོ་བྷའི་ཌེན་གྱིས་འགྲུལ་འཁོར་བཟོ་ལས་ཀྱི་ལས་འཛོལ་བ་ཚོ་ལ་གདུང་སེམས་མཉམ་སྐྱེད་གནང་བ་འདི་ནི་ཕྱི་ལོ་2024འི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ལས་འཛོལ་བའི་མཐུན་ཚོགས་ཁག་གི་རྒྱབ་སྐྱོར་དེ་གལ་གནད་ཆེན་པོར་ངོས་འཛིན་གནང་གི་ཡོད་པ་དེ་གསལ་པོ་མཚོན་གྱི་ཡོད་པ་རེད། ཁ་སང་སྲིད་འཛིན་ཇོ་བྷའི་ཌེན་གྱིས་མི་ཤི་གན་མངའ་སྡེའི་ནང་ལ་General Motors འགྲུལ་འཁོར་བཟོ་ཚོང་ཁང་གི་བཟོ་གྲྭ་ཞིག་ཏུ་ལས་འཛོལ་བ་ཚོ་དང་ཐུག་འཕྲད་གནང་སྟེ། ཉེ་ལམ་བཟོ་ཚོང་ཁང་ཁག་ལ་དཀའ་ངལ་རིམ་པ་ཞིག་འཕྲད་ཡོད་ཀྱང་དེང་སང་གནས་སྟངས་ཇེ་བཟང་དུ་ཕྱིན་ཡོད་ཙང་། ཁྱེད་ཚོ་ལས་འཛོལ་བ་ཚོ་ལ་ཡང་ཁེ་ཕན་བཟང་བ་ཐོབ་དགོས་ཀྱི་རེད། ཁྱེད་རང་ཚོར་གླ་ཕོགས་འཕར་ཆ་དང་དེ་མིན་ཁེ་ཕན་གྱི་འོས་འབབ་ཡོད་རེད་ཅེས་གསུངས་ཡོད་པ་རེད། You should be doing incredibly well too. ཨ་མི་རི་ཀའི་འགྲུལ་འཁོར་བཟོ་ལས་ཁང་གི་ལས་འཛོལ་བའི་མཐུན་ཚོགས་འདི་ནི་ཨ་མི་རི་ཀའི་ནང་ལ་ལས་འཛོལ་མཐུན་ཚོགས་ཆེ་གྲས་ཤིག་ཡིན་པ་དང་། ལས་འཛོལ་བའི་མཐུན་ཚོགས་འདི་ཡིས་ད་ལྟ་བར་དུ་ཕྱི་ལོ་2024འི་སྲིད་འཛིན་འོས་བསྡུ་འདིའི་ནང་ལ་སྲིད་འཛིན་འོས་མི་སུ་ཞིག་ལ་རྒྱབ་སྐྱོར་གནང་མིན་གྱི་ཐག་གཅོད་དེ་ད་ལྟ་གནང་མེད་པ་རེད། རྒྱ་གར་ཞི་བདེ་རྒྱ་མཚོ་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་ཤུགས་རྐྱེན་རྒྱ་སྐྱེད་བྱེད་བཞིན་པ་འདིའི་ཐོག་ལ་རྒྱལ་སྤྱིའི་བློ་འཚབ་ཇེ་ཆེར་འགྲོ་བཞིན་པའི་སྐབས་འདི་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་གར་གྱི་དྲག་པོའི་དམག་སྤྱི་ཡིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་འདི་རྒྱལ་སྲིད་མངའ་དབང་དང་ས་ཁོངས་གཅིག་སྒྲིལ་གྱི་བདག་དབང་ལ་བརྩི་སྲུང་བྱེད་པའི་རང་དབང་དང་བརྟན་ལྷིང་ལྡན་པའི་མངའ་ཁུལ་ཞིག་གི་ཚུལ་དུ་རྒྱུན་འཛིན་བྱ་རྒྱུ་དེ་ལ་རྒྱ་གར་གྱིས་རྒྱབ་སྐྱོར་འགན་ལེན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། རྒྱ་གར་དང་ཨ་མི་རི་ཀས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་འདིའི་ནང་ལ་ཞི་བདེ་གོང་འཕེལ་དང་དྲག་པོའི་ཕྱི་འབྲེལ་གྱི་འཐབ་ཇུས་དང་ལས་དོན་མཉམ་འབྲེལ་ཇེ་ཆེར་གཏོང་ཐབས་སུ་དམིགས་ཏེ། རྒྱ་གར་ཞི་བདེ་རྒྱ་མཚོའི་དྲག་པོའི་དམག་སྤྱི་ཁག་གི་ཚོགས་འདུ་ཞིག་སྐོང་ཚོགས་གནང་བ་འདིའི་ནང་ལ། རྒྱ་གར་གྱི་དམག་སྤྱི་མ་ནོཇ་པཱན་ཌེ་ཡིས་རྒྱ་གར་གྱིས་མངའ་ཁུལ་འདིའི་ནང་ལ་རྒྱལ་སྲིད་མངའ་དབང་དང་ས་ཁོངས་གཅིག་སྒྲིལ་སྲུང་སྐྱོབ་བྱ་རྒྱུར་གལ་ཆེར་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དམག་སྤྱི་མ་ནོཇ་པཱན་ཌེ་ཡིས་གསུངས་དོན། Our outlook emphasizes རྒྱ་གར་དང་ཨ་མི་རི་ཀའི་དྲག་པོའི་མཉམ་ལས་ཀྱི་མཐུན་འབྲེལ་འདི་ནི་མངའ་ཁུལ་འདིའི་ནང་ལ་ཞི་བདེ་བརྟན་ལྷིང་རྒྱུན་གནས་ཡོང་ཐབས་དང་། ཡུལ་གཉིས་ཀྱི་དྲག་པོའི་དཔུང་སྡེའི་དབར་ལ་འབྲེལ་བ་ཇེ་བཟང་དུ་འགྲོ་བཞིན་པ་འདིའི་ཆེད་དུ་གནད་འགག་ཆེན་པོ་རེད། རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་འདིའི་ནང་ལ་རྒྱ་ནག་གིས་ཤུགས་རྐྱེན་རྒྱ་སྐྱེད་བྱེད་བཞིན་པ་འདིའི་སྐོར་ལ་གསར་འགོད་པས་བཀའ་འདྲི་གནང་བའི་སྐབས། This region is critically important to us. ཨ་མི་རི་ཀའི་དམག་སྤྱི་རན་ཌི་ཇོརཇ་གིས་རྒྱ་ནག་དངོས་སུ་མིང་འདོན་གནང་མེད་ཀྱང་། ཨ་མི་རི་ཀས་མངའ་ཁུལ་འདི་བདེ་སྲུང་འཐབ་ཇུས་ཀྱི་གནད་དོན་གལ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། རྒྱ་གར་དང་ཨ་མི་རི་ཀས་ཟུང་འབྲེལ་གྱི་ཐོག་ནས་སྐོང་ཚོགས་གནང་བའི་ཉི་མ་གཉིས་ཀྱི་ཚོགས་འདུ་འདིའི་ནང་ལ། རྒྱལ་ཁབ་30་ལྷག་ཙམ་གྱི་དྲག་པོའི་དམག་སྤྱི་དང་སྐུ་ཚབ་འཐུས་མི་རྣམ་པ་ཕེབས་བཞུགས་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།